རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། འདི་ལྗོན་དབང་འཆད་ཁྲིད་ལེ་ཚན་23པ་དེ་ཡིན། ལེ་ཚན་23པ་འདིའི་ནང་ལོགས་ལ་གཙོ་བོ་འབྱེད་སྡུད་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་འབྱེད་སྡུད་བསྟན་པ་ལ་རྩ་བའི་ནང་ལོགས་ལ། ལེགས་བཤད་ལྗོན་དབང་གི་ནང་ལོགས་ལ། གང་ངམ་དམ་རྣམས་བམ་མམ་འམ། རབ་ལམ་སམ་དང་འབྱེད་སྡུད་དེ། སྦྱོར་ཚུལ་ལྷ་བསྡུའི་སྐབས་དང་མཚུངས། རྩ་བ་དེ་རེད། དེ་ཡང་སྐབས་འདི་གི་འབྱེད་སྡུད་ཀྱི་ཕྲད་དེ་ག་ཚོད་ཡོད་རེད་ཟེར་ན། ཕྲད་11དེ་རེད། ཨ་ནི་འབྱེད་སྡུད་དེ་ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་ཀྱི་ནང་ལོགས་ནས་གཞན་དབང་ཅན་ཡིན་པ་ཡིན་ཙང་འདི་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད། སྒྲ་ཡི་སྦྱོར་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། ལྷ་བསྡུ་གི་སྐབས་ནང་ལོགས་ལ་ཡ། ག་ལ་གོ་དང་ང་ལ་ངོ་དང་ད་ལ་དོ་སྦྱར་བ་ནང་བཞིན་བྱས་ནས། ག་ལ་གམ་དང་ང་ལ་ངམ་ཞེས་སོགས་སྦྱར་བྱས་ནས་འགྲོ་ཡ་རྒྱུ་རེད། ཡིན་པ་ཡིན་ཙང་འདི་ཞེ་དྲག་གི་དཀའ་ལས་ཁག་པོ་ཅིག་གང་ཡང་མ་རེད། ད་བྱས་པ་ཡིན་ན་འབྱེད་སྡུད་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། འདི་རེད་དོ། དབྱེ་གཞི་གཅིག་ལ་དབྱེ་བ་དུ་མ་འབྱེད་པ་དང་། དབྱེ་བ་དུ་མ་དབྱེ་གཞི་གཅིག་གི་ནང་དུ་འདུས་པ་ཅི་རིགས་སྟོན་པའི་ཕྲད་ཅིག་ལ་ཡ་ཨ་ནི་འབྱེད་སྡུད་ཀྱི་ཕྲད་ཟེར་གྱི་ཡོད་རེད་པ། ད་འབྱེད་སྡུད་ཟེར་ཡ་དེ་ཡང་གཉིས་ཡང་བསྡོམས་བཞག་པ་རེད་པ། འབྱེད་སྡུད་ཀྱི་ཕྲད་ཟེར་ཅིག་ལབ་པ་ཡིན་ན། དབྱེ་གཞི་གཅིག་ལ་དབྱེ་བ་དུ་མ་མར་འབྱེད་པ་ཅིག་དང་། དབྱེ་བ་དུ་མ་དབྱེ་གཞི་གཅིག་གི་ནང་ལ་ཡ་འདུས་པ་ཅི་རིགས་པ་སྟོན་མཁན་ཅིག་གང་ཡང་རུང་བ་ཅིག་སྟོན་མཁན་གྱི་ཕྲད་ཅིག་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། གང་ངམ་ཞེས་སོགས་ཀྱི་ཕྲད་དང་ལྡན་པ་ཅིག་ལ་ཡ་ཨ་ནི་འབྱེད་སྡུད་ཀྱི་ཕྲད་ཟེར་གྱི་ཡོད་རེད། ད་བྱས་པ་ཡིན་ན་འབྱེད་སྡུད་ཀྱི་ཚིག་ཕྲད་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། གང་ངམ་དམ་རྣམས་བམ་མམ་འམ། རབ་ལམ་སམ་དང་བཅས་11ཡོད་པ་དེ་གས་དེ་ནི་ཨ་ནི་འབྱེད་སྡུད་ཀྱི་ཚིག་ཕྲད་ཡིན་པ་དང་། དེ་རྣམས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་ནི་རྗེས་འཇུག་རང་རང་དང་རྗེས་སུ་མཐུན་པའི་ཐོག་ནས་སྦྱར་རྒྱུ་རེད་ཟེར་བྱས་ནས། ད་དེའི་སྒྲ་ཡི་སྦྱོར་ཚུལ་སྟོན་པ་བྱས། ད་ངས་དཔེ་བརྗོད་ཀྱི་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། དང་པོ་འབྱེད་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དབྱེ་གཞི་གཅིག་ལས་དབྱེ་བ་དུ་མ་འབྱེད་པ་ཅིག་ལ་ཟེར་གྱི་ཡོད་རེད་པ། འའོ་འབའ་ཡི་ད་འཇ་འགྲེང་བུ་འཇེ་དང་འབྱེད་ཟེར་ན་ཕྱེ་བ་ཟེར་ཡ་གི་ད་ལྟ་བ་དེ་རེད་པ། ཕྱེ་བ། དབྱེ་བ། ཨ་ནི་འབྱེད་པ་ཟེར་གྱི་རེད་པ། འབྱེད་པ་ཞེས་བྱ་བ་དེ་ནི་དབྱེ་གཞི་གཅིག་གི་ནང་ལོགས་ནས་དབྱེ་བ་དུ་མ་མར་བཀྲམ་པ། ཕལ་སྐད་ནང་ལོགས་ལ་བྱས་པ་ཡིན་ན་བཀྲམ་པ། འོ་དེ་འདྲ་ཅིག་ལ་ཡང་འབྱེད་པ་ཟེར་གྱི་ཡོད་རེད་པ། འབྱེད་པ་གི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དབྱེ་གཞི་གཅིག་དང་དབྱེ་བ་གཅིག་དགོས་ཀྱི་ཡོད་རེད། དབྱེ་གཞི་གཅིག་གི་ནང་ལོགས་ནས་དབྱེ་བ་དུ་མ་མར་འབྱེད་པའམ་བཀྲམ་པ་ཅིག་ལ་ཡང་འབྱེད་པ་དང་། དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལོགས་ལ་ཡང་བསྡུས་པའམ་ནང་ལོགས་བཅུག་པ་ཅིག་ལ་ཡང་ཨ་ནི་བསྡུས་པ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་འབྱེད་པ་ཟེར་ཡ་དེ་ལ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ཆོལ་ཁ་གསུམ་ནི་དབུས་གཙང་ངམ། མདོ་སྟོད་དམ། མདོ་སྨད་བཅས་རེད་ལབ་པ་ཡིན་ན་འབྱེད་པ་བྱས། ཡང་བསྐྱར་དཔེ་མཚོན་བྱས་པ་བཅས་ལ་ཡང་། མང་གཙོའི་ཀ་བ་གསུམ་ནི་གྲོས་ཚོགས་སམ། བཀའ་ཤག་གམ། ཨ་ནི་ཁྲིམས་ཁང་བཅས་རེད་འདྲ་པོ་ཅིག་ལབ་པ་ཡིན་ན་ད་འདི་འབྱེད་པ་ཆགས་ཀྱི་ཡོད་རེད། ད་ལས་སླ་པོ་ཡིན་ཙང་ངས་འགྲེལ་བཤད་ཞུ་གི་མེད། ད་དེའི་གཞུག་གུ་དེ་ལ་ཡང་བསྡུས་པ་ཟེར་ཡ་དེ་རེད་པ། བསྡུས་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས། དབྱེ་བ་མང་པོ་དབྱེ་གཞི་གཅིག་གི་ནང་ལོགས་ལ་ཡང་བསྡུས་པའམ་དེའི་ནང་ལོགས་ལ་བཅུག་པ་ཟེར་ཡ་འདྲ་ཅིག་སྤྱིར་བཏང་ས་ད་བཏགས་སྡ་ཞབས་ཀྱུ་སྡུ་དང་བསྡུས་ཟེར་མཁན་དེ་ལ་གོ་བ་འདྲ་མི་འདྲ་ཡོད་རེད་པ། དཔེ་མང་པོ་ཡོད་རེད། གོ་བ་སོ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 ་ཡོད་རེད་དེ། ཡིན་ན་ཡང་སྐབས་འདི་གི་བསྡུས་པ་ཟེར་ཡ་དེ་ཚོ་བྲིས་ཏེ་ང་ཚོ་ཡ་ཅ་ལག་ཡ་བསྡུ་ཟེར་ཡ་ཅིག་ཡོད་པ། རུག་རུག་བཟོ་བ་ལ་ཅ་ལག་ཡ་བསྡུ་ཟེར་གྱི་རེད་པ། ཅ་ལག་མང་པོ་ཞེ་པོ་ཅིག་བཀྲམ་བཞག་ཡོད་པ་ཡིན་ན། འོ་ཡ་ད་འདི་སྡེ་ཚན་འདི། འདི་ང་ཚོ་ཐབ་ཚང་ནང་ལ་བེད་སྤྱོད་བྱས་ཡིན་ཟེར་ནས་ཕར་བཞག་འདི་ངའི་ཨ་ནི་ལས་ཁུངས་ནང་ལ་བེད་སྤྱོད་བྱས་ཡིན་ཟེར་ནས་ཕར་བཞག་འདི་ངའི་མཆོད་ཁང་ནང་ལ་བེད་སྤྱོད་བྱས་ཡིན་ཟེར་ནས་ཕར་བཞག་ནས་བཞག་འོང་དུས་ཅ་ལག་མང་པོ་ཞེ་པོ་ཅིག་བཀྲམ་བཞག་ཡོད་རེད་དེ། ཅ་ལག་དེ་གས་དེ་ཡ་རུག་རུག་བཟོ་འོང་དུས་ཐབ་ཚང་ནང་ལ་བཞག་ཡ། མཆོད་ཁང་ནང་ལ་བཞག་ཡ། ལས་ཁུངས་ནང་ལ་བཞག་ཡ་ཟེར་ནས་ལོགས་ཀ་ཡོད་རེད་པ། དེ་སྡེ་ཚན་སོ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 ་ནང་ལ་ཡ་བཅུག་བཞག་པ་ཅིག་ལ་ཡ་བསྡུས་པ་ཟེར་གྱི་ཡོད་རེད། ད་བསྡུས་པ་ཟེར་ཡ་དེ་གི་གོ་བ་དེ་ལེན་ཡ་གལ་ཆེན་པོ་རེད་པ། ད་བསྡུས་པ་ཟེར་ཡ་དེ་དཔེར་ན་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། དབུས་གཙང་ངམ་མདོ་སྟོད་དམ་མདོ་སྨད་བཅས་ནི་ཆོལ་ཁ་གསུམ་རེད་ཟེར་ནས་ཡར་བསྡུས་ཡོང་གི་ཡོད་རེད། ད་ནང་བཞིན་གྱི་གྲོས་ཚོགས་སམ་བཀའ་ཤག་གམ་ཁྲིམས་ཁང་བཅས་ནི་མང་གཙོའི་ཀ་བ་གསུམ་རེད་ཟེར་ནས་ལབ་ཡོང་དུས་ཡར་བསྡུ་གི་ཡོད་རེད། ད་འདི་ལས་སླ་པོ་ཞེ་པོ་རེད་པ། འདི་འགྲེལ་བཤད་ཞེ་དྲག་ཞུ་དགོས་ཡ་གང་ཡང་མི་འདུག་ད་འདི་གི་ཚིག་ཕྲད་དེ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ན། འདི་ནི་དང་འབྲེལ་གྱི་འབྱེད་སྡུད་དང་ཨ་ནི་ཕྲད་ཙམ་ལས་གཞན་གྱི་ཁྱད་པར་གང་ཡང་མེད་ཟེར། དེ་ལབ་འོང་དུས་ག་རེ་ལབ་ཡོད་རེད་ཟེར་ན། འདི་ལ་གྲོས་ཚོགས་སམ་བཀའ་ཤག་གམ་ཁྲིམས་ཁང་བཅས་ནི་ལབ་ཡོད་རེད་དེ། ཡིན་ན་ཡང་ནམ་རྒྱུན་ཡོངས་གྲགས་ལ་གྲོས་ཚོགས་དང་བཀའ་ཤག་དང་ཁྲིམས་ཁང་བཅས་ནི་མང་གཙོའི་ཀ་བ་གསུམ་རེད་ཟེར་ནས་ཡར་ལབ་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད་ད། འབྱེད་སྡུད་སྐབས་ཀྱི་འབྱེད་སྡུད་དང་སྒྲ་གི་འབྱེད་སྡུད་དེ་དང་། འབྱེད་སྡུད་ཀྱི་ཕྲད་ཀྱི་འབྱེད་སྡུད་ཟེར་དེ་གཉིས་ཕྲད་ཙམ་གཅིག་གི་ཁྱད་པར་རེད་མ་གཏོགས་གཞན་པ་གཅིག་པ་རེད། ད་འདི་ངོ་སྤྲོད་བིད་གཅིག་ཡིན་པ་བྱས། ད་འབྱེད་སྡུད་དེ་འབྱེད་པ་དང་སྡུད་པ་ལ་འཇུག་པ་ཙམ་དུ་མ་ཟད་དྲི་བ་ལ་འཇུག་གི་ཡོད་རེད་པ། དྲི་བ་ལ་འཇུག་པ་ཡིན་པ་ཡིན་ན་ཨ་ནི་ག་རེ་རེད་ཟེར་དུས་དཔེར་ན། ཁྱོད་བོད་པ་ཡིན་ནམ། ལབ་པ་ཡིན་ན་དྲི་བ་རེད་པ། ཁྱོད་ལ་ཤ་ཞེན་ཡོད་དམ། ཁྱོད་ཀྱིས་ལོ་རྒྱུས་ཤེས་སམ། འོ་དེ་གས་དེ་ཨ་ནི། ནམ་དང་དམ་དང་སམ། འོ་དེ་གས་དེ་གི་ཚིག་ཕྲད་དེ་སླེབས་བཞག་པ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དྲི་བ་ལ་འཇུག་པ་ཆགས་བསྡད་ཡོད་རེད། ད་དེ་དྲི་བ་ལ་འཇུག་ཡས་དེ་ཡང་ཧ་ཅང་གལ་ཆེན་པོ་རེད་པ། དྲི་བ་ལ་འཇུག་ཡས་དེ། དྲི་བ་ལ་ཡང་འཇུག་གི་རེད་ལ་ཐེ་ཚོམ་ལ་ཡང་འཇུག་གི་རེད། ད་དྲི་བ་ལ་འཇུག་ཚར་བའི་གཞུག་གུ་དེ་ལ་ཐེ་ཚོམ་ལ་འཇུག་པ་དེ་བཤད་མ་དགོས་ཡ་འདྲ་བོ་ཅིག་འདུག་ཁྱོད་བོད་པ་ཡིན་ནམ། ཨ་ནི་ག་རེ་ཟེར་དགོས་རེད། ད་དཔེ་ཆ་ལྟ་མཁན་ཡིན་ན་ཉེས་པ་ལ་ཉེས་པ་མཐོང་ལགས་སམ། ཕྱིན་ཆད་ལེགས་པར་སྡོམ་ལགས་སམ། དེ་འདྲའི་ལབ་ཀྱི་འདུག་བ། ང་ཚོ་གསོ་སྦྱོང་སྐབས་ལ། དེ་ཚོ་འདྲ་བོ་ཅིག་དང་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ་ཟེར་ཡ་འདྲ་བོ་རེད་པ། འོ་དེ་འདྲའི་བྱས་ནས་གསུངས་ཡོང་དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་ང་ཚོ་འབྱེད་སྡུད་ཀྱི་ཕྲད་ད་ག་རང་དེ་དྲི་བ་དང་ཐེ་ཚོམ་ལ་འཇུག་ཡ་དེ་འདྲ་ཡོད་རེད། དེ་ལབ་རེད་པ། ད་ནི་འདི་འོག་ལ་ངས་ངོ་སྤྲོད་བྱེད་ཀྱི་ཡོད། དྲི་བ་ལ་འཇུག་ཡོང་དུས་ཙམ་པ་ལ་ཁ་ཤས་ཀྱིས་ཨ་འདྲས་ཟེར་གྱི་འདུག་བ། ཁྱོད་བོད་པ་ཡིན་ནམ་ལབ་དུས་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ཨ་ནི་ད་དེའི་གཞུག་གུ་དེ་ལ་དྲི་བ་རང་གི་ཕྲད་ཡོད་མཁན་དེ་འདྲ་སླེབས་ཀྱི་རེད་པ། དཔེར་ན་ཆ་བཞག་གི་ཡིན་ན། ཅ་གི་གུ་ཅི་ཟེར་ཡ་དང་གང་ག་རེ་ཟེར་ཡ་ག་དུས་ཟེར་ཡ་ག་འདྲས་ཟེར་ཡ་དང་ཇི་ལྟར་ཟེར་ཡ་འདྲ་བོ། ནམ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ཁོ་རང་ལ་ཚིག་ཁོ་རང་ལ་དྲི་བའི་ཚིག་ཡོད་རེད་པ། དེ་འདྲས་ཡོད་ཡོང་དུས་ཡང་འབྱེད་སྡུད་ཀྱི་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཁྱོད་བོད་པ་ཡིན་ནམ་ལབ་ཀྱི་རེད། ཁྱོད་གང་དུ་འགྲོའམ་ལབ་ཀྱི་རེད་པས། ཁྱོད་གང་དུ་འགྲོ་ལབ་ཀྱི་རེད། ལབ་པ་ཡིན་ན་ད་འདི་ངས་འོག་ལ་ངོ་སྤྲོད་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚོ་བེད་སྤྱོད་ག་འདྲ་འདྲ་བོ་བཏང་གི་ཡོད་ན། ཁྱོད་བོད་དུ་འགྲོའམ། ཁྱོད་བོད་དུ་འགྲོའམ་ལབ་པ་ཡིན་ན་ཨ་ནི་འགྲིག་གི་རེད་པ། ཨ་ནི་ཁྱོད་བོད་དུ་འགྲོའམ་གཅིག་བྱས། ཁྱོད་བོད་དུ་ཨ་ནི་ག་དུས་འགྲོའམ་ལབ་ཀྱི་རེད་པས། ཁྱོད་བོད་དུ་ག་དུས་འགྲོ་ལབ་ཀྱི་རེད། ད་གས་དེ་ལ་ཁྱད་པར་ཅིག་འདུག་བ། ཁྱོད་བོད་དུ་ག་དུས་འགྲོ། ཁྱོད་བོད་དུ་ག་དུས་འགྲོའམ། གཉིས་ནང་ལོགས་ནས་ག་འདྲ་ཡིན་མིན་དེ་ངས་རྗེས་ལ་ཞུ་གི་ཡིན། དེའི་གཞུག་གུ་དེ་ལ་གདམས་ངག་ལ་འཇུག་པ་ཟེར་ཡ་དེ་རེད། གདམས་ངག་ལ་འཇུག་པ་ཟེར་ཡ་དེ་གདམས་ངག་གདམ་ཀ་རྒྱག་ཡ་ལ་འཇུག་ཡ་ཅིག་ཡོད་རེད་བ། གྲྭ་པའམ་མི་སྐྱ་སུ་ཡིན་ཡང་ཆོག་ཟེར་ཡ་འདྲ་བོ། བློ་བཟང་ངམ་དོན་གྲུབ་གང་རུང་ཞིག་སླེབས་སོང་ཟེར་ཡ་འདྲ་བོ། ད་དེ་གས་དེ་ང་ཚོ་གདམ་ཀ་རྒྱག་དགོས་རེད་བ། གྲྭ་པ་ཅིག་ཡང་མིན་ན་མི་སྐྱ་ཅིག་ག་རེ་ཡིན་ནའི་འགྲིག་གི་རེད་ཟེར་ཡ་འདྲ་བོ་རེད་བ། ཕོའམ་མོ་ག་རེ་ཡིན་ནའི་འགྲིག་གི་རེད། རེད་བ། བྱང་ཆུབ་སེམས་དཔའམ་བྱང་ཆུབ་སེམས་དཔའ་མ་ཡིན་པ་སུ་ལ་ཡང་ཁྲོ་ན་ཡང་ད་བསྐལ་པ་མང་པོ་ལ་བསགས་པའི་སྡིག་པ་དེ་འཇོམས་ཀྱི་ཡོད་རེད་ལབ་འོང་དུས་གདམས་ངག་ལ་འཇུག་པ་རེད། དྲི་བ་དང་པོའམ་དྲི་བ་གཉིས་པའི་ལན་རྒྱག་དགོས་ཡོད་ཟེར་ཡ་འདྲ་བོ་ཡོད་རེད། འོ་དེ་གས་དེ་གདམས་ངག་གམ་choice ཟེར་གི་རེད་བ། འོ་དེ་ལ་འཇུག་པ་རེད་བ། འོ་དེ་རེད། ད་དེ་ད་ངས་དྲི་བ་ལ་འཇུག་ཡ་ད་ག་དེ་གི་གོང་ལ་ང་ཚོ་གཅིག་ག་རེ་ཟེར་དགོས་རེད་པས་ནི་འབྱེད་པ་དང་སྡུད་པ་ལ་འཇུག་ཡ་དེ་གཞུང་ཆེན་པོའི་དཔེར་བརྗོད་ཞེ་དྲག་བཞག་དགོས་ཡ་གང་ཡང་མི་འདུག་ལས་སླ་པོ་ཞེ་དྲག་རེད་འདུག་བ། ད་དྲི་བ་ལ་འཇུག་པ་དེ་གས་དེ་གཞུང་ཆེན་པོའི་དཔེར་བརྗོད་གཅིག་གཉིས་ཅིག་བཞག་གི་ཡིན། དང་པོ། དྲི་བ་ལ་འཇུག་པ་གཅིག་རང་གཅིག་བཞག་པ་ཡིན་ན། སྤྱོད་འཇུག་ལེའུ་བཞི་པའི་ནང་ལོགས་ལ། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་ལྟར་འགྲོ་འགྱུར་རམ། ལབ་འདུག་བ། ད་འདི་འདྲའི་ཞིག་གི་སྐབས་དེ་ལ་ཡིན་ན། འགྲོ་འགྱུར་རམ་ལབ་འདུག་བ། རམ་ཞེས་པའི་ཨ་ནི་དེའི་ཚིག་ཕྲད་དེ་ཡིས་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དྲི་བ་ལ་འཇུག་པ་ཆགས་ཀྱི་ཡོད་རེད། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་དུ་གཉེར། ད་ག་ནང་བཞིན་གྱི་སོ་སོ་གིས་ཁས་ལེན་བྱས་པ་ནང་བཞིན་གྱི་མ་འགྲུབ་པ་བྱས་ནས་འགྲོ་བ་མ་འགྲུབ་པ་ཡིན་ན་ཨ་ནི་འགྲོ་བ་ཐམས་ཅད་བསླུས་འགྲོ་གི་རེད། དེ་འདྲའི་གི་འགྲོ་བ་ཐམས་ཅད་བསླུས་བཞག་ན་དེ་འདྲའི་གི་བསླུས་མཁན་གྱི་གང་ཟག་དེ་བདེ་འགྲོ་ལ་ག་འདྲས་སེ་འགྲོ་གི་རེད། བདེ་འགྲོ་ཇི་ལྟར་འགྲོ་འགྱུར་རམ། བདེ་འགྲོ་ཇི་ལྟར་འགྲོ་འགྱུར་རམ་ལབ་འདུག་བ། འོ་དེ་ཡིན་ཙང་འདི་ལ་དྲི་བ་ལ་འཇུག་པ་ཟེར་དེ་རེད། ད་ངས་འདི་དཔེར་བརྗོད་འདི་བཞག་དགོས་ཡ་གི་རྒྱུ་མཚན་དེ་ངས་འོག་ལ་བཤད་གི་ཡིན་རེད་པ། དེ་བྱས་དེའི་གཞུག་གུ་དེ་ལ་གདམས་ངག་ལ་འཇུག་ཡ་དེ་རེད། གདམས་ངག་ལ་འཇུག་ཡ་དེ་ཡིན་ན་དཔེ་མཚོན་འདྲ་པོ་ཅིག་བཤད་པ་ཡིན་ན་སྤྱོད་འཇུག་ལེའུ་བདུན་པའི་ནང་ལོགས་ལ་དང་པོ་གཟིགས་དང་རེད་པ། ཕལ་ཆེར་བརྩོན་འགྲུས་ཀྱི་ལེའུ་མིན་འགྲོ། དང་པོ་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ་ལབ་འདུག་པ། དང་པོ་སོ་སོ་གིས་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད་བལྟས་ནས་བརྩམ་དགོས་ཀྱི་འདུག་པས། མ་བརྩམས་པ་བྱས་ནས་བཞག་དགོས་ཀྱི་འདུག་ལབ་སྟེ་བརྩམ་མམ་ཡང་ན་མི་བརྩམ་བྱ། དེ་གདམས་ངག་ལ་འཇུག་གི་འདུག་མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། འོ་དེ་སྤྱོད་འཇུག་ལེའུ་བདུན་པའི་ཚིག་བྱས། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པའི་གི་ད་ཚིག་ཅིག་འདུག་ཨ་ནི་རྒོད་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་བརྒྱ་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་ལུས་སེམས་སམ། ཨ་ནི་གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། བཤེས་ཅན་འབྱེར་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ་ཟེར། ད་འདིའི་ནང་ལོགས་ལ་ཨ་ནི་ད་གདམས་ངག་ཟེར་དགོས་རེད་པ། མང་པོ་འདུག་པ། རྒོད་དང་ག་ཞར་བཅས་པའམ། ཨ་ནི་གལ་ཏེ་ང་རྒྱལ་གྱི་བརྒྱ་དང་ལྡན་པའམ། ཨ་ནི་མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་ཨ་ནི་སྐྱོར་འབྱིན་ལུས་སེམས་སམ། བདག་བསྟོད་ལྷུར་ལེན་པའམ་ཟེར་ནས་འདི་ཚོ་ཚང་མ་ལོ་ད་ག་རེ་མོ་གོ་ག་རེ་བྱས་དེ་འདྲའི་གཅིག་མ་རེད་གཉིས་མ་རེད་གསུམ་མ་རེད། དེ་ཚོ་ནང་ལོགས་ལ་གང་ཡང་རུང་བ་ཅིག་བྱུང་སོང་ན་ཡང་དེ་དུས་སྐབས་ལ་སོ་སོའི་གི་སེམས་པ་དེ་ད་སོ་སོའི་གི་ལུས་ངག་གི་བྱ་སྤྱོད་དེ་གའི་སྒོ་གསུམ་གྱི་སྤྱོད་པ་ཤིང་ནང་བཞིན་བྱས་ནས་གནས་དགོས་རེད། གཞན་མ་གཏོགས་ད་དེ་གི་གཞན་དབང་དུ་གྱུར་ཚར་དུས་མི་དགེ་བའི་ལས་དང་སྡིག་པ་ཚབས་ཆེན་བསགས་ཡག་གི་ཉེན་ཁ་ཡོད་རེད་ཅེས་གསུངས་པ་རེད་པ། འོ་དེ་གདམས་ངག་ལ་འཇུག་པ་བྱས། ལགས་སེ། ད་ངས་དྲི་བ་གི་ལ་འཇུག་པའི་གི་སྐོར་དེ་ངས་ངོ་སྤྲོད་འབིགས་ཙམ་ཅིག་ཞུས་ན་བསམ་བྱུང་། དེ་ཡང་དང་པོ་དྲི་བ་ཟེར་ཡག་གི་ཚིག་གྲུབ་དེ་ང་ཚོ་སུམ་རྟགས་ཀྱི་ནང་ལོགས་ལ་གསལ་པོ་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ངས་ངོ་སྤྲོད་འབིགས་ཙམ་ཅིག་ཞུས་པ་ཡིན་ན། དང་པོ་ཨིན་ཇི་ནང་ལ་where ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ང་ཚོ་ག་པར་གང་དུ་ཟེར་ཡ་དེ་རེད་བ། ག་དུས་ཟེར་ཡ་དེ་དང་བོད་སྐད་ཀྱི་ནང་ལོགས་ལ་ཡ་ཨ་ནི་ག་དུས་ཟེར་ཡ་དེ་དང་ནམ་ཟེར་ཡ་དེ་ཨ་ནི་ཨིན་ཇིའི་ནང་ལོགས་when ཟེར་ཡ་དེ་རེད་བ། སུ་ཡིས་དང་གང་གིས་ཟེར་ཡ་དེ་ཚོ་ལ་ཡང་མིན་ན་who ཡང་མིན་ན་what དེ་ཅིག་རེད་བ། དེའི་གཞུག་གུ་དེ་ལ་ཇི་ལྟར་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་how རེད་བ། ཨ་ནི་ཅིའི་ཕྱིར་ཟེར་ཡ་ཅིག་ཡིན་ན་why རེད་བ། ཅིའི་སླད་དུ་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་for what འདྲ་བོ་ཅིག་རེད་བ། ཨ་འདྲ་རེད། ཨ་ནི་ཡང་what ཟེར་ཡ་གཅིག་པ་ཡིན་ན་ག་རེ་ཟེར་ཡ་ཅི་ཟེར་ཡ་འདྲ་བོ་ཡོང་གི་རེད་བ། འོ་དེ་འདྲ་རེད། ད་དེ་འདྲའི་དྲི་བ་ཞིག་བཏང་ཡོང་དུས་ཙམ་པ་ལ་ད་ངས་ཁྱེད་རྣམ་པ་ཚོ་ལ་དྲི་བ་ཞིག་བཏང་རེད་བ། ཁྱོད་ཀྱི་མིང་ལ་ཅི་ཟེར་ལབ་ཀྱི་རེད་པས། ཁྱོད་ཀྱི་མིང་ལ་ཅི་ཟེར་རམ་ལབ་ཀྱི་རེད། ད་ང་ཚོ་བསམ་བློ་ཞིག་བཏང་དང་། ཁྱོད་ཀྱི་མིང་ལ་ཅི་ཟེར། ཡང་མིན་ན་ཁྱོད་ཀྱི་མིང་ལ་ཅི་ཟེར་རམ། ལབ་ཡོང་དུས་ད་ངས་ང་ཚོ་དེ་ཞིབ་འཇུག་བྱས་ན། ཁྱོད་གང་དུ་འགྲོའམ་ལབ་ཀྱི་རེད་པས། ཁྱོད་གང་དུ་འགྲོ་ལབ་ཀྱི་རེད། ཡི་གེ་ཇི་ལྟར་འབྲི་ལབ་ཀྱི་རེད་པས། ཡི་གེ་ཇི་ལྟར་འབྲིའམ་ལབ་ཀྱི་རེད། ཁྱེད་རང་གིས་ག་འདྲའི་དགོངས་པ་བཞེས་ཀྱི་ཡོད། ལགས་སེ། གནས་ཚུལ་འདྲ་པོ་ངོ་མ་ག་རེ་རེད་ལབ་པ་ཡིན་ན། ཁྱོད་གང་དུ་འགྲོའམ་མ་རེད། ཁྱོད་གང་དུ་འགྲོ་རེད། ཡི་གེ་ཇི་ལྟར་བྲིས་རེད། ཡི་གེ་ཇི་ལྟར་བྲིའམ་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། འདི་ལ་ཁོ་རང་གི་བྱ་བའི་གི་ཕྲད་ག་ཟེར་དགོས་རེད། དྲི་བའི་གི་ཚིག་ཟེར་དགོས་རེད་བ། དྲི་བའི་གི་ཕྲད་ཁོ་རང་འདུག་བ། གང་དུ་ཟེར་ཏེ། ཁྱོད་གང་དུ་འགྲོ་ལབ་དུས་ཙམ་པ་ལ། ཁྱོད་གང་དུ་འགྲོ་ལབ་པ་ཙམ་ཅིག་གིས་ཨ་ནི་ག་རེ་གོ་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་དྲི་བ་ཡིན་པ་གོ་འགྲོ་གི་ཡོད་རེད། དེའི་གཞུག་གུ་དེ་ལ་ཁྱོད་གང་དུ་འགྲོའམ་ལབ་དགོས་ཀྱི་ཡོད་མ་རེད། དཔེར་ན། ཁྱོད་ཀྱི་མིང་ལ་ཅི་ཟེར་ལབ་ཀྱི་རེད་བ། བུ་ཁྱོད་ཀྱི་མིང་ལ་ཅི་ཟེར་ལབ་ཀྱི་རེད་བ། བུ་ཁྱོད་ཀྱི་མིང་ལ་ཅི་ཟེར་རམ། རམ་དགོས་ཀྱི་ཡོད་མ་རེད། རམ་དེ་ག་དུས་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དྲི་བ་ལ་འཇུག་ཡོང་དུས། ཁོ་རང་གི་ཚིག་གྲུབ་ཁོ་རང་གི་ནང་ལོགས་ལ་དྲི་བ་སྟོན་པའི་ཚིག་མེད་པ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན། ཁྱོད་བོད་པ་ཡིན་ལབ་ཀྱི་རེད་བ། ཁྱོད་བོད་པ་ཡིན་ལབ་དུས་ཙམ་པ་ལ་དེའི་ནང་ལ་དྲི་བ་སྟོན་པའི་གི་ཕྲད་ཅི་ཡང་མི་འདུག་བ། ཨ་ནི་ཡིན་པ་ཡིན་ཙང་དེ་ལ་ཕྲད་འབྲི་དགོས་པ་རེད་ད། ཨ་ནི་ཡིན་ནམ། ཁྱོད་བོད་པ་ཡིན་ནམ། ཨ་ནི་ཁྱོད་རྒྱ་གར་བ་ཡིན་ནམ། ཁྱོད་ལ་འདོད་པ་འདུག་གམ། འོ་དེ་ཚོ་འགྲོ་དགོས་པ་རེད། རེད་བ། ཡིན་མ་གཏོགས་ཁྱོད་ལ་འདོད་པ་ཇི་ལྟར་འདུག་ལབ་དགོས་རེད་མ་གཏོགས། ཁྱོད་ལ་འདོད་པ་ཇི་ཙམ་འདུག་ལབ་དགོས་རེད་མ་གཏོགས། ཁྱོད་ལ་འདོད་པ་ཨ་ནི་ག་ཟེར་དགོས་རེད། ཅིའི་ཕྱིར་འདུག་ཟེར་ཡ་འདྲ་པོ་ལབ་དགོས་རེད་མ་གཏོགས། ཁྱོད་ལ་འདོད་པ་ཅིའི་ཕྱིར་འདུག་གམ། ཁྱོད་ལ་འདོད་པ་ཇི་ལྟར་འདུག་གམ། འདི་འདྲ་ལབ་ཡ་མེད་རེད། ཁྱོད་ལ་འདོད་པ་ཇི་ལྟར་འདུག་ཁྱོད་ལ་འདོད་པ་ཅིའི་ཕྱིར་ཡོད། ཨ་ནི་ཁྱོད་གང་དུ་འགྲོ། ཁྱོད་ཀྱིས་ཡི་གེ་ཇི་ལྟར་བྲི་ལབ་དགོས་རེད་མ་གཏོགས། ཁྱོད་ཀྱིས་ཡི་གེ་ཇི་ལྟར་འབྲིའམ། ཁྱོད་ཀྱིས་ཡི་གེ་ཇི་ལྟར་བྲིས་ལབ་དགོས་རེད་མ་གཏོགས། ཁྱོད་ཀྱིས་ཡི་གེ་ཇི་ལྟར་བྲིས་སམ་འདྲ་ལབ་ཡ་མེད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཁྱོད་ཀྱི་མིང་ལ་ཅི་ཟེར་ལབ་དགོས་རེད་མ་གཏོགས། ཁྱོད་ཀྱི་མིང་ལ་ཅི་ཟེར་རམ་འདྲ་ལབ་ཡ་མེད་རེད། ད་ནང་བཞིན་གྱི་སློབ་སྦྱོང་ཅི་ཡི་ཕྱིར་བྱེད་དམ་ལབ་དགོས་རེད་པས། སློབ་སྦྱོང་ཅི་ཡི་ཕྱིར་བྱེད་ལབ་དུས། སློབ་སྦྱོང་ཅི་ཡི་ཕྱིར་བྱེད་ལབ་དགོས་རེད། སློབ་སྦྱོང་ཅི་ཡི་ཕྱིར་བྱེད་དམ་ལབ་དགོས་མ་རེད། ལབ་མི་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ཅི་ཡི་ཕྱིར་ཟེར་ཁོ་རང་ཕྲད་ཁོ་རང་ནང་ལ་འདུག་བ། ཕ་གི་ཁོ་རང་ལབ་ན་ཅི་ཡི་ཕྱིར་ཟེར་ཡ་དེ་གང་ལ་ལམ་སང་སླེབས་ཚར་བ་ཡིན་ཙང་དེའི་གཞུག་གུ་དེ་ལ་ད་མ་དམ་དེ་སྦྱར་དགོས་ཀྱི་ཡོད་མ་རེད། ད་ནང་བཞིན་གྱི་ཁྱོད་བོད་དུ་ནམ་འགྲོ་ལབ་ཀྱི་རེད་བ། ཁྱོད་བོད་དུ་ག་དུས་འགྲོ་ཡ་ཡིན། ད་ང་ཚོ་བོད་ཀྱི་སྐད་ཆ་ཁོ་རང་ནང་ལ་བརྩིས་ད་ལྟ་ད། ཁྱོད་བོད་དུ་ག་དུས་འགྲོ་ཡ་ཡིན་ལབ་ཀྱི་རེད་བ། ཁྱོད་བོད་དུ་ག་དུས་འགྲོ་ཡ་ཡིན་ནམ་ལབ་ཀྱི་མ་རེད་བ། ཁྱོད་བོད་དུ་ནམ་འགྲོ་ལབ་ཀྱི་རེད་མ་གཏོགས་ཁྱོད་བོད་དུ་ནམ་འགྲོ་འམ་ལབ་ཀྱི་མ་རེད། འོ་དེ་གལ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་དེ་ཤག་དེ་ཡིན་ཙང་ད་ཡིན་ན་ཡང་གཞུང་ནང་ལོགས་ལ་ད་གིན་ང་ཚོ་དེ་བཏོན་པ་ཡིན་པ། དཔེར་ན་འདི་ག་རེ་ཞུ་དགོས་རེད་བས་ནས། ཨོ་ག་འགྲོ་སོང་། ཨོ་ཡིན་དེ། དཔེར་ན་སྤྱོད་འཇུག་ལེའུ་4པའི་གི་ནང་ལོགས་ལ་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་འགྲོ་ཉོན་ནས། འགྲོ་བ་ཐམས་ཅད་ལུས་མཆོད་ན། བདེ་འགྲོ་ཇི་དགར་འགྲོ་འགྱུར་རམ་ལབ་འདུག་བ། ད་འདི་འདྲའི་བཟོ་འདྲ་བོ་དེ་འདྲའི་དཔེ་ཆ་གི་ནང་ལོགས་ལ་རྩ་བ་ཉིད་ནས་མེད་པ་རེད་པས་ལབ་པ་ཡིན་ན། ཇི་དགར་ལབ་ཡོད་རེད་ལ། ཨ་ནི་འགྲོ་འགྱུར་རམ་ཟེར་ནས་གཉིས་ཀ་བྲིས་འདུག་བ། ད་དེ་གས་དེ་ཡང་ག་འདྲས་བྱས་ནས་བྲིས་ཡིན་ན་དེ་འདྲས་འདྲ་བོ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་བརྒྱ་ཆ་འདྲ་བོ་ཅིག་ཡིན་ན་བརྒྱ་ཆ་99.9ལ་ཡོད་མ་རེད། ཡིན་ན་ཡང་མེད་པ་དེ་འདྲས་རེད་པས་ལབ་ན་མ་རེད། ད་འདི་གས་དེ་ལ་ཡང་འགྲེལ་བཤད་ག་འདྲས་རྒྱག་དགོས་ཡོད་མེད་ཧ་གོ་ཡ་ཡོད་མ་རེད། གང་ལྟར་དཔེ་ཆ་གི་ནང་ལོགས་ལ་ཡང་ཨོ་བདེ་འགྲོ་ཇི་དགར་འགྲོ་འགྱུར་རམ་ཟེར་ཡ་དེ་འདྲས་ཡོད་ད་ཡོད་རེད་ད། ཡང་འདི་ངས་ཀྱི་ངོ་སྤྲོད་ཞུ་ཚར་དུས་ཚིག་གཅིག་མཐོང་སོང་ན་ཨོ་ད་འདི་ནོར་ཤག་བསམ་ཡ་འདྲ་བོ་ཅིག་ཡོད་རེད་པ། དེ་འདྲས་མ་རེད། བརྒྱ་ཆ་99.9ལ་འདི་འདྲས་བྲིས་ཀྱི་མ་རེད། ག་རེ་ལ་བྲིས་ཀྱི་མ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་འོག་ལ་ཡང་ཨ་ནི་འདི་ཡོད་པ་ཡིན་ན་ག་རེ་ཟེར་རེད་པས། ཨ་ནི་དྲི་བའི་གི་ཚིག་ཡོད་པ་ཡིན་ན་བྲིས་ཀྱི་མ་རེད། ད་འདི་ངས་ངོ་སྤྲོད་ཞུས་ན་བསམ་བྱུང་། འདི་ཡང་ང་ཚོ་ཁ་ཡོད་ལག་ཡོད་ལ་བེད་སྤྱོད་ཐུབ། ད་དེའི་གཞུག་གུ་དེ་ལ་འདི་རེད། ནི་ལེགས་བཤད་ལྗོན་དབང་ནང་ལོགས་ལ་ད་འབྱེད་སྡུད་ཀྱི་ཕྲད་དེ་ཚར་ཡོང་དུས་གསལ་བཤད་ཆུང་ཆུང་ཅིག་གནང་ཡོད་རེད། ག་རེ་གནང་ཡོད་རེད་ཟེར་ན། ར་རུ་འི་འི་ཡི་འང་ཡང་རྣམས། རྐང་པ་མི་གོང་སྐོང་དབྱེ་བྱེད། འོ་འམ་གྱི་གོང་དུ་ཚེག་ཡོད་དང་མེད་པའང་དེ་བཞིན་ཡིན་ལབ་ཡོད་རེད་བ། ད་འདི་ག་རེ་ལབ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་དང་པོ། ར་རུ། འི་ཡི། འང་ཡང་། འོ་དེ་གས་དེ་ རྐང་པ་སྐོང་དང་མི་སྐོང་གི་ཁྱད་པར་ཅིག་རེད་ལབ་རེད། ད་འདི་རྐང་པ་སྐོང་དང་མི་སྐོང་གི་ཁྱད་པར་རེད་ཟེར་དུས་ཙམ་པ་ག་རེ་ལབ་དགོས་རེད་ཟེར་དུས། དཔེར་ན་འདི་ལ་གཟིགས་དང་རེད་བ། སྟེང་གི་ཀུན་གསལ་ནམ་མཁར་དྲོ་བའི་ཉི་མ་ཤར་སོང་། སེམས་པའང་དྲོད་ཀྱིས་གང་ནས་དགའ་བའི་གླུ་ཞིག་བླངས་ཡིན། ད་འདི་ལ་ཁྱེད་རྣམ་པ་ཚོ་གཟིགས་དང་རེད་བ། ད་འདི་ལ་ཚེག་བར་ག་ཚོད་རེད་ཤག་ད་སྟེང་གི་ཀུན་གསལ་ནམ་མཁའ་དྲུག་དྲུག་རེད་འདུག་བ། ད་འདི་འདྲས་སླེབས་ཡོང་དུས་ཙམ་པ་ལ་དཔེར་ན་འདི་ལ་ཨ་འདྲས་བྲིས་བཞག་ན། སྟེང་གི་ཀུན་གསལ་ནམ་མཁའ་རུ་དྲོ་བའི་ཉི་མ་ཤར་སོང་ལབ་པ་ཡིན་ན་ད་ཏག་ཏག་བསྡད་མ་སོང་ཨ། རེད་བ། ག་བསྡད་ཡོད་མ་རེད་ཟེར་དུས་ཙམ་པ་ལ་སྟེང་གི་ཀུན་གསལ་ནམ་མཁའ་རུ་དྲོ་བའི་ཉི་མ་ཤར་སོང་ལབ་ན་སྒང་ལ་བདུན་ཆགས་འོག་ལ་དྲུག་ཆགས་འགྲོ་གི་འདུག་བ། དེ་འདྲས་ཆགས་ཡོད་པ་ཡིན་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཁ་བསྐང་ཡས་ཙམ་ཅིག་གི་ཆེད་དུ། རེད་བ། ཁ་བསྐང་ཡས་ཀྱི་ཙམ་ཅིག་གི་ཆེད་དུ་ག་རེ་ཅིག་བྲིས་བཞག་དགོས་རེད་ཟེར་ན། ཨ་ནི་ད་ཁ་སྐོང་མི་དགོས་པ་ཡིན་ན་ཟེར་དགོས་རེད་བ། ཁ་སྐོང་མི་དགོས་པ་ཁ་སྐོང་དགོས་ཡས་དེ་འདྲས་ཆགས་སོང་ན་ཨ་ནི་སྟེང་གི་ཀུན་གསལ་ནམ་མཁའ་རུ་ཟེར་ནས་བྲིས། ད་དྲུག་དྲུག་བྱས་ནས་ཏག་ཏག་ག་ལ་ཕར་བཞག་དགོས་ཀྱི་ཡོད་ན་བསྐང་མི་དགོས་ཡས་ཅིག་ཆགས་སོང་ན་སྟེང་གི་ཀུན་གསལ་ནམ་མཁར་བྲིས་བཞག་ན་འགྲིག་གི་ཡོད་རེད་བ། ད་ནང་བཞིན་གྱི་དྲོ་བའི་ཉི་མ་ཤར་སོང་ལབ་འདུག་བ། དྲོ་བའི་ཉི་མ་ཤར་སོང་ལབ་ཡས་དེ་གི་ཚབ་དེ་ལ་ཡང་དྲོ་བ་ཡི་ཉི་མ་ཤར་སོང་ལབ་དགོས་ཀྱི་ཡོད་པ་ཡིན་ན་ཡང་ཏག་ཏག་ཅིག་སྔ་མ་དང་བསྡད་ཀྱི་མེད་པ་ཡིན་དུས། དྲོ་བ་ཡི་ཉི་མ་ཤར་སོང་ཟེར་ཡས་དེ་ལ་ཡང་བསྡུས་པའི་དབང་དུ་བྱས་ནས་ཨ་ནི་དྲོ་བའི་ཉི་མ་ཤར་སོང་ཟེར་བྱས་ནས། འོ་ཡ། ད་ཁ་སྐོང་དགོས་ཀྱི་ཡོད་པ་ཡིན་ན་དྲོ་བ་ཡི་ཉི་མ་ཤར་སོང་ལབ་དགོས་རེད། ཁ་སྐོང་མི་དགོས་པ་ཡིན་ཙང་དྲོ་བའི་ཉི་མ་ཤར་སོང་། འོ་དེ་འདྲའི་འདྲ་པོ་དང་། དེའི་གཞུག་གུ་དེ་ལ་སེམས་པའང་དྲོད་ཀྱིས་གང་ནས་ཨ་ནི་དགའ་བའི་གླུ་ཞིག་བླངས་ཡིན་ལབ་དུས་ཙམ་པ་ལ་ད་འདི་གི་ཁ་སྐོང་དགོས་ཡ་དེ་འདྲའི་ཆགས་སོང་ན་ཡིན་གཅིག་མིན་གཅིག་བདུན་བྲི་དགོས་ཀྱི་ཡོད་ན་འདི་ལ་ག་རེ་བྲི་གི་རེད། སེམས་པའང་། སེམས་པ་ཡང་རེད་བ། ཡང་ང་ཡང་བྲི་གི་རེད་བ། སེམས་པ་ཡང་དྲོད་ཀྱིས་གང་ནས་དགའ་བ་ཡི་གླུ་ཞིག་བླངས་ཡིན་ལབ་ཀྱི་རེད་བ། ད་བདུན་བདུན་བྲི་དགོས་པ་ཡིན་ན་ད་འདི་དྲུག་དྲུག་སྒང་ལ་སླེབས་དགོས་ཡིན་དུས་ཁ་བསྐང་མི་དགོས་པ་རེད། ཁ་བསྐང་མི་དགོས་པ་ཡིན་དུས་ཙམ་པ་ལ་ཡང་མ་བྲིས་ནས་འང་བྲིས་བཞག་དགོས་པ་རེད། སེམས་པའང་ཨ་ནི་དྲོད་ཀྱིས་གང་ནས་དགའ་བའི་གླུ་ཞིག་བླངས་ཡིན། འོ་དེ་གས་དེ་ཡང་ང་ཚོ་ཡི་གེ་བྲིས་དུས་བེད་སྤྱོད་ཆེན་པོ་ཡོད་ཙང་ངས་ངོ་སྤྲོད་ཅིག་ཞུས། ད་དེའི་གཞུག་གུ་དེ་ལ་འོའམ་གྱི་གང་དུ་ཚིག་མེད་དང་ཡོད་པའང་དེ་བཞིན་ཡིན་ལབ་འདུག་བ། འོ་དང་འུ། ཨ་ནི་འམ། དེ་ཚོ་གསུམ་དེ་ད་ང་ཚོ་ལས་སླ་པོ་ཞེ་པོ་རེད་བ། འ་ན་རོ་འོ་ཟེར་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད་བས། ཨ་ནི་རྫོགས་ཚིག་གི་འ་ན་རོ་འོ་དེ་རེད། འམ་དེ་ནི་འབྱེད་སྡུད་ཀྱི་འམ་དེ་རེད་བ། ད་བྱས་པ་ཡིན་ན་འ་ཞབས་ཀྱུ་འུ་དེ་བེད་སྤྱོད་ག་བ་ལ་བྱེད་ཀྱི་རེད། དེ་ངོ་སྤྲོད་ཅིག་ཞུས་པ་ཡིན་ན་འདི་དམུ་དགེ་བསམ་གཏན་རིན་པོ་ཆེ་གི་བློ་གསལ་འཇུག་ངོགས་ནང་ལ་ཡོད་རེད། ད་དཔེར་ན་གཟིགས་དེ་རེད་བ། ང་ཚོ་ཕྲད་འདི་འདྲས་ཅིག་ཡོད་རེད། ད་མིང་ཚིག་ཨེ་འདྲས། མི། མི་བོ། མིའུ། ཉ། ཉའོ། ཉིའུ། ཤ། ཤའོ། ཤིའུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་དང་པོ་གང་ཡིན་པ་དེ་དངོས་པོ་རང་བབས་རེད། མི་ཟེར་དུས་མི་སྤྱི་ལ་ཁྱབ་པའི་མིང་རེད། མི་བོ་ཟེར་ལབ་དུས་མི་ཆེན་པོའམ་མི་མཆོག་ཏུ་གྱུར་པ་ལབ་ཀྱི་རེད། ང་ཚོ་སྟོན་པ་གཤེན་རབ་མི་བོ་ཆེ་ཟེར་ལབ་ཀྱི་ཡོད་བ། ང་ཚོ་མི་བོ། འོ་དེ་རེད། མི་བོ་རེད། ཨ་ནི་ཆུང་ངུ་དང་དམན་པ་ལ་མིའུ་ཟེར་བ་དེ་རེད། ད་ག་ནང་བཞིན་གྱི་ཉ། ཉའོ། ཉིའུ། ཤ། ཤའོ། ཤིའུ་ཟེར་དེ་ཚོ་ཕྲད་དེ་ཡོངས་རྫོགས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། དང་པོ་གང་ཡིན་པ་དེ་དངོས་པོ་རང་བབས་ཀྱི་མིང་བྱས། གཉིས་པ་གང་ཡིན་པ་དེ་ཆེན་པོའམ་མཆོག་ཏུ་གྱུར་པ། གསུམ་པ་གང་ཡིན་པ་དེ་ཆུང་ངུའམ་དམན་པ། དཔེར་ན་རྔ། རྔ་བོ། ལྷ་ཡི་རྔ་བོ་ཆེ་ལབ་ཀྱི་ཡོད་བ་ང་ཚོ། གཟིགས་དང་རེད་བ། ལྷ་ཡི་རྔ་ལབ་ཀྱི་མ་རེད་བ་ང་ཚོ། དཔེ་ཆ་ནང་ལ་ལྷ་ཡི་རྔ་བོ་ཆེ་ཟེར་ལབ་ཀྱི་རེད་བ། ཡིན་ན་དབྱར་སྐྱེས་རྔ་སྒྲ་ཟེར་ནས་རྔ་གཅིག་པོ་ལབ་ཀྱི་རེད་བ། ལྷ་ཡི་རྔ་བོ་ཆེ། རྔ། རྔ་བོ། རྔ་བོ། མདའ། མདའ་བོ། མདེའུ། ང་ཚོ་མདེའུ་ལབ་ཀྱི་རེད་བ། མདའ་ཟེར་དུས་ཙམ་པ་ལ་ཆེ་བ་དེ་བྱས། མདེའུ་ཟེར་དུས་ཆུང་བ་དེ་ལ་གོ་གི་རེད་བ། དེ་འདྲ་ཡིན་ཙང་མདའ། མདའ་བོ། མདེའུ། རྡོ། རྡོ་བོ། མདེའུ། རྡོ་ཟེར་དུས་སྤྱི་ཡོངས་བྱས། རྡོ་བོ་ཟེར་དུས་ཆེན་པོ་ཅིག་ལ་གོ་བ་བྱས། མདེའུ་ཟེར་དུས་ཆུང་ཆུང་ཅིག་ལ་གོ་གི་རེད་བ། བྱས་ཙང་རྡོ། རྡོ་བོ། མདེའུ་ཟེར་ནས་འོ་དེ་གས་དེ་བེད་སྤྱོད་བྱེད་སྟངས་གཅིག་བྱས། ད་དེའི་གཞུག་གུ་དེ་ལའང་འ་ཞབས་ཀྱུ་འུ་དེ་བེད་སྤྱོད་བྱེད་ས་གཅིག་ལ་ག་རེ་ཡོད་རེད་ཟེར་ན། དང་པོ་དེ་དངོས་པོ་རང་གི་རང་མིང་བྱས། གཉིས་པ་དེ་ཆུང་ཆུང་ཡིན་པ་ཙམ་ཅིག་ལ་གོ་དགོས་རེད། ཡིན་གཅིག་མིན་གཅིག་དམན་པ་ཡིན་པ་ཙམ་ཅིག་ལ་གོ་དགོས་པ་མ་རེད། དཔེར་ན་ཆ་བཞག་ན་ཡིན་ན་ག་རེ་ཟེར་དུས་སྤྲ། སྤྲེའུ། སྤ་དང་སྤེའུ་ཟེར་གྱི་ཡོད་པ་ང་ཚོ། སྤ་དང་སྤེའུ་ཟེར་ལབ་འོང་དུས་སྤ་ཟེར་དུས་དངོས་པོ་དེ་གི་ད་སེམས་དེ་སྤྱི་ཡོངས་ཀྱི་དངོས་པོ་དེ་གི་མིང་བྱས། དེ་ཆུང་ཆུང་དེ་ལ་སླེབས་འོང་དུས་ཙམ་པ་ལ་དེ་གི་གཟུགས་པོ་གི་ཆ་ནས་ཟེར་དགོས་རེད་ད། གཟུགས་པོའི་བོངས་ཚད་ཀྱི་ཆ་ནས་ཆུང་བ་དེ་ལ་ཡང་སྤྲེའུ། བྱ་ཟེར་དུས་ཙམ་པ་ལ་དངོས་པོ་དེ་གི་མིང་། དེ་གི་ཆུང་བ་དེ་ལ་གཟུགས་ཚད་ཀྱི་ཆ་ནས་ཆུང་བ་དེ་ལ་བྱིའུ། སྟ་རེ། སྟེའུ། དེ་འདྲས་བཟོ་འདྲ་བོ། ད་ནང་བཞིན་གྱི་གྲི། གྲིའུ། མཐེ་བོང་ལབ་ཀྱི་རེད་བ། ཨ་ནི་མཐེའུ་ལབ་ཀྱི་རེད་བ། ཁྲི། བཞུགས་ཁྲི། ཁྲིའུ་རེད་བ། འོ་དེ་འདྲས་བྱས་ནས་སླེབས་འོང་དུས་དེ་ཚོ་དངོས་པོ་རང་མིང་དང་ཆུང་ཆུང་ལ་སའི་ཛི་གི་ཐོག་ནས་ཆེ་ཆུང་གི་ཐོག་ནས་སླེབས་དགོས་རེད། ད་མཐའ་མ་དེ་རེད། ད་འདི་ག་འདྲས་ཆགས་བསྡད་དགོས་རེད་ཟེར་དུས་ཙམ་པ་ལ་དངོས་པོ་རང་མིང་དེ་དང་གཅིག་ཨ་ནི་འོ་ད་ལྟ་འདི་ད་ག་རང་རེད། མཚོ་དང་མཚེའུ། སྒོ་དང་སྒེའུ་ཟེར་དེ་ཚོ་ཚང་མ་ལ་དངོས་པོ་རང་མིང་དང་ཆུང་ངུ་དེ་བྱས། ད་མཐའ་མ་དེ་འདི་རེད། མཐའ་མ་དེ་སེམས་ཅན་རང་གི་མིང་དང་ དེ་གི་སྤུ་གུ་དེ་ལ་འ་ཞབས་ཀྱུ་འུ་བེད་སྤྱོད་བྱེད་ཀྱི་རེད་བ། རྟ་ལ་ཡིན་ན་དེ་གི་སྤུ་གུ་དེ་ལ་རྟེའུ། ཤ་ལ་ཡིན་ན་ཤ་བ་ཡིན་ན་དེ་གི་སྤུ་གུ་དེ་ལ་ཤེའུ། བ་ཡིན་ན་དེ་གི་སྤུ་གུ་དེ་ལ་བེའུ། ར་ཡིན་ན་དེ་གི་སྤུ་གུ་དེ་ལ་རེའུ། ཨ་ནི་ཁྱི་ཡིན་ན་ད་དེ་བར་དུ་འགྲིག་རེད། ད་ཁྱི་དང་ལུག་ལ་ཨ་ནི་ཁྱེའུ་ཟེར་ཡ་འདྲ་བོ་དེ་འདྲས་བྱས་ཡོད་རེད་ཟེར་ན། མང་ཆེ་ཤོས་དེ་ལ་བེད་སྤྱོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁྱི་ལ་ཁྱི་གུ། ལུག་ལ་ལུ་གུ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་གས་དེ་ཡང་ང་ཚོ་ག་རེ་ཟེར་དགོས་རེད་བས་ནས་ཏོག་ཙམ་ཤེས་ཡ་གལ་ཆེན་པོ་རེད་ཤག་བསམ་བྱུང་། ལགས་སེ། དེ་གས་དེ་ངས་ཀྱི་ཁུངས་དེ་ག་བ་ནས་དྲངས་པ་རེད་ལབ་པ་ཡིན་ན། དམུ་དགེ་བསམ་གཏན་གྱི་བློ་གསལ་འཇུག་ངོགས་ནང་ལ་དྲངས་པ་རེད། ངས་ཚིག་དེ་མར་ཅིག་སྐྱོར་བཞག་ན། མི་དང་མིའོ་མིའུ་དང་། ཉ་དང་ཉའོ་ཉེའུ་དང་། ཤ་དང་ཤའོ་ཤའུ་དང་། ང་དང་ངའོ་ངའུ་དང་། མདའ་དང་མདའོ་མདེའུ་དང་། རྡོ་དང་རྡོའོ་རྡེའུ་དང་། རྫ་དང་རྫའོ་རྫིའུ་སོགས། དང་པོ་དངོས་པོ་རང་བབས་དང་། བར་པ་ཆེན་པོའང་མཆོག་ལ་འཇུག་ཐ་མ་ཆུང་ངུའང་དམན་པའི་མིང་། དེ་གཅིག་བྱས། ད་དེ་ཚོའི་གསུངས་ཡོད་ངེས་དེ་རེད། ད་དེ་གཞུག་གུ་དེ་ལ་གཉིས་ཡོད་ངེས་ནི། དངོས་པོ་རང་བབས་ཀྱི་མིང་དེ་དང་ཁོ་རང་གི་སའི་ཛི་གི་ཐོག་ནས་ཆེ་ཆུང་གི་ཐོག་ནས་ཆུང་བ་དེ་ལ། སྤྲ་དང་སྤྲེའུ་བྱ་བྱིའུ། ཨ་ནི་སྟ་རེ་སྟེའུ་གྲི་གྲིའུ། མཐེ་བོང་མཐེའུ་ཁྲི་ཁྲིའུ། ཁང་པ་ཁང་བུ་སྒོ་སྒེའུ། མཚོ་དང་མཚེའུ་ལ་སོགས་པ། སྔ་མ་དངོས་པོ་རང་མིང་དང་། ཨ་ནི་ཕྱི་མ་དེ་དག་ཆུང་ངུའི་མིང་། ཨ་ནི་རྔ་མོང་རྔེའུ་རྟ་རྟེའུ། ཤ་བ་ཤེའུ་བ་བེའུ། ར་མ་རེའུ་ཁྱི་ཁྱི་གུ། ལུག་དང་། ཨ་ནི་ལུག་དང་ལུ་གུ་ལ་སོགས་པས། སྔ་མ་སེམས་ཅན་རང་མིང་དང་། ཕྱི་མ་ཕྲུ་གུའི་མིང་དུ་གྲགས། ཞེས་པ་འདིར་ཡང་ཨ་ནི་ཤེས་དགོས་པ་ཞིག་གོ་ཟེར་ནས། ད་དམུ་དགེ་བསམ་གཏན་རིན་པོ་ཆེ་གིས་དེ་གསུངས་འདུག་བ། དེ་ཡང་གནད་འགག་ཆེན་པོ་རེད་ཤག་བསམ་བྱུང་། ལགས་སེ། ད་དེ་རིང་ང་ཚོ་འབྱེད་སྡུད་ཀྱི་རྣམ་གཞག་དེའི་ནང་ལོགས་ནས་དྲི་བའི་གི་རྣམ་གཞག་གྲུབ་སྟངས། དེའི་ནང་ལོགས་ནས་འ་ཞབས་ཀྱུ་འུ་ཟེར་ཡག་དེ་གི་དོན་དག་འཇུག་སྟངས་དེ་གས་དེ་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོ་ལེགས་བཤད་ལྗོན་དབང་འཆད་ཁྲིད་སྐབས་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།